འོ་ད་རྒྱ་ཡུལ་འདྲ་ཅིག་ལ་ཡིན་ན་ད་རྗེན་པ་ཟོས་ན་འགྲིག་བསྡད་ཀྱི་ཡོད་རེད། རྗེན་པ་ཟོས་བཞག་པ་ཡིན་ན་བཅུད་ཆེ་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཚན་རིག་པ་དེ་ཚོ་གིས་ཕལ་ཆེར་ཡིན་ཡིན་འགྲོ། དེ་ཡིན་ན་ཡང་ང་རང་ཚོས་རྗེན་པ་ཟ་ཡག་གི་ཐབས་ཤེས་ཡོད་མ་རེད། ང་རང་ཚོས་རྗེན་པ་ཅིག་ཟ་དགོས་ན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་ཡོད་མ་རེད། ཞུ་མི་ཐུབ་པ་དེ་ང་རང་ཚོའི་མཁའ་རླུང་དེ་འདང་གི་ཡོད་མ་རེད། ས་ཆ་ཁ་མཐོན་པོ་ཆགས་སོང་བ་ཡིན་ཙང་ཚེ་དུས་མཁའ་རླུང་གི་རྩ་བ་ཉིད་ནས་འདང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཚེ་དུས་ངེས་པར་དུ་དེ་ནས་ཁ་ལག་དེ་ཚོ་ཡིན་ན་ཡང་བསྐོལ་དགོས་ཀྱི་ཡོད་རེད་ཟེར། ད་ཡར་བསྐོལ་ནས་སྔོན་མ་ད་སྤྱི་ཚོགས་རྙིང་པ་ཟེར་ན་མ་བཟུང་སྟེ་སྔར་གྱི་དེ་ནས་བོད་ཀྱི་འཚོ་བ་བྱེད་སྟངས་ཀྱི་ཡོད་རེད་བ། སྔོ་གི་རེད། དེ་ཚོ་ཡིན་ན་ཡང་ད་དེ་ནང་ཆུ་ནང་ལ་ཡར་བཙོ་ཡར་བསྐོལ། ད་ནི་བཙོ་ཚར་དུས་དེ་ནང་བཙོ་ཚར་དུས་ཟེར་ན་མ་བཟུང་དེ་དང་མཉམ་དུ་ལ་ཤ་འདྲ་བཏབ། ད་ནི་ཡར་བསྐོལ་ཡག་ཅིག་ཡོད་རེད་བ། ཤ་ཁུ་བསྐོལ་བའི་བཟོ་འདྲ་བྱས་ནས་འོ་ད་དེ་འདྲའི་གི་ངེས་པར་དུ་ཡར་བསྐོལ་ནས་ད་ནི་མཆོད་ན་ཡག་པོ་ཡོད་རེད་ཟེར། རྩ་བའི་ཆ་ནས་ང་རང་ཚོས་སྔོ་གི་རིགས་སྔོ་རིགས་དེ་ཚོ་དང་། ག་རེ་ཟེར་དགོས་རེད། གྲོད་ཁོག་ལ་སོགས་པ་དེ་ཚོ་དེ་ངེས་པར་དུ་དེ་ནི་མར་གཏུབ། གཏུབ་ཚར་ལེ་དོ། དེ་ནས་ཆུ་གྲང་མོ་ནང་ལ་ཆུ་ཚོད་ཕྱེད་ཀ་ཙམ་ལ་སྦངས། ཆུ་གྲང་མོ་དེ་ནང་ལ་ཆུ་ཚོད་ཕྱེད་ཀ་ཙམ་སྦངས། ལྷག་པར་དུ་ཞོག་ཁོག་འདྲ་ཡིན་ན་ཚྭ་ཏོག་ཙམ་བླུགས། དེ་འདྲ་ཞིག་བརྒྱབ་པ་ཡིན་ན་དེ་ནི་ནད་ལ་མི་བྱེད། ཆུ་གྲང་མོ་ནང་ལ་ཆུ་ཚོད་ཕྱེད་ཀ་ཙམ་སྦངས་བཞག་དུས་དེ་ནས་ང་རང་ཚོ་ཚིལ་དེ་ཚོ་ཚང་མ་ལ་ལུད་རྫས་རྒྱག་ཡ་ཡོད་རེད་བ། ད་ལུད་རྫས་རྒྱག་ཡ་ཡག་གི་དུག་དེ་ཚོ་དེ་ཆུ་དེ་ནང་གི་ཕར་མེད་པ་བཟོས་ནས་དག་འགྲོ་རེད་ཟེར་གི་འདུག་འོ་ད་དེ་འདྲ་བྱས་ནས་ཁ་ལག་དེ་བཟོ་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་ཁ་ལག་དེ་བཟོ་ཡོང་དུས་ལམ་སང་ལམ་སང་ཆུ་ལ་ཤེས་ཙམ་མ་ཤེས་ཙམ་བྱས་ནས་ལམ་སང་ལམ་སང་བརྔོས་བཞག་པ་ཡིན་ན། དེའི་ནང་ལོགས་ལ་དེ་ནས་ལུད་རྫས་ཀྱི་དུག་དེ་བསྡད་བཞག་གི་རེད། ལུད་རྫས་ཀྱི་དུག་དེ་བསྡད་བཞག་པ་ཡིན་དུས་དེ་ནས་རྗེས་མ་གཟུགས་པོ་ལ་དེའི་གནོད་པ་ཆེན་པོ་ཡོང་གི་ཡོད་རེད་ཟེར། འོ་ད་དེ་ཚོ་དེ་ཚན་རིག་པ་དེ་ཚོ་གིས་དེ་འདྲ་བཤད་གི་འདུག་ཟེར། སྔོ་ཚལ་གྱི་རིགས་དེ་ཚོ་བེད་སྤྱོད་གཏོང་སྟངས་དང་ཟ་ལུགས་ཟ་སྟངས་དང་དེ་ཚོ་གི་སྐོར་ལ་བྲིས་བཞག་འདུག་གི་ཡི་གེ་གི་ནང་ལོགས་ལ་ཡང་དེ་འདྲ་འདུག་ཟེར། དེ་ནས་ང་རང་ཚོ་སྔོ་གི་ནང་ལོགས་ནས་རྐྱང་པ་འདྲ་དང་། དེ་ནས་ཟ་ཞོ་དེ་ཚོ་དཔེ་ཡག་པོ་ཡོད་ལེ་རེད། ཟ་ཞོ་དེ་ཚོ་དེ། ཟ་ཞོ་ཆུང་ཆུང་ཚོ་གཏུབ། གཏུབ་ཚར་དུས་དེ་ནས་རློན་པ་ཡར་བསྐོལ་ན་འགྲིག་གི་རེད་བ། རློན་པ་བསྐོལ་འཐུང་དུས་དེར་ཚ་ཐུང་ཞེ་དྲག་མི་བཟོ། དེ་ནས་ཡང་ཟ་ཞོ་ཕར་སྐམ་པོ་བཟོ། སྐམ་བཅུག་སྐམ་ཚར་དུས་རྗེས་མ་མར་ཡང་ཆུ་ནང་ལ་བསྐོལ། དེ་དང་མདོག་དེ་ཚོ་རྒྱག་དེ་འདྲ་ཞིག་བསྐོལ་ན་དཔེ་ཡག་པོ་ཡོད་ལེ་རེད། དེ་ག་རེ་ཆགས་ཡོང་གི་རེད་བྱས་ན་ཁྲག་བཙག་ཡོང་གི་ཡོད་རེད། ལུས་ཁམས་ལ་དྲོད་ཞིག་ཡོང་གི་ཡོད་རེད། ཁྲག་དྭངས་སྙིགས་ཕྱེ་ནས་ཁྲག་བཙག་པོ་ཆགས། ཁྲག་སླ་པོ་ཆགས། དེ་འདྲ་ཆགས་ཡོང་གི་ཡོད་རེད་ཟེར། འོ་ད་ཡང་ཁྲག་མཁྲིས་ཚ་བའི་ནད་གཞི་ཡོད་པ་དང་དེ་ལ་བརྟེན་ནས་ཁྲག་ཤེད་མཐོ་རྒྱུ་ཡོད་བསྡད་པ། ཁྲག་ཚིལ་དང་འབྲེལ་བ་ཡོད་བསྡད་མཁན་དེ་ཚོ་གི་རེད་དེ། ཡང་དེ་ཚོ་དེ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། མཆོད་ན་ཡང་དྲོད་ཆེན་པོ་མེད་པ་བཟོས་ཉག་མ་ག་གི་བཟོ་ནས་འཐུང་། ཁ་ལག་ཟེར་ཡ་དེ་འཐུང་དུས་ཡང་ཁྱད་པར་ཆེན་པོ་ཡོད་རེད། ཚ་མོ་ཚ་མོ་འཐུང་ཡ་ཡག་གི་ནུས་པ་དེ་དང་ཚ་གྲང་སྙོམས་ནས་མ་བཟོས་ཡ་ཡག་གི་ནུས་པ་ལ་ཆེན་པོ་ཞིག་ནུས་པ་ལ་ཁྱད་པར་ཞེ་དྲག་ཡོད་རེད། ཚ་བའི་ནད་གཞི་ཡོད་པའི་རིགས་དེ་ཚོ་གིས་ཚ་བ་ལ་ཏོག་ཙམ་རྒྱབ་སྡོད་ཡག་གི་ག་རེ་ཟེར་དགོས་རེད། རྫས་དང་ད་དེ་ཚོ་ཟ་ཡོང་དུས་མར་ཉ་ཏོག་ཙམ་འཁྱག་བཅུག་ནས་ཟོས་བཞག་ན་ཡང་ཚ་བ་ལ་ཡག་མི་བྱེད་ལེ། དེ་འདྲའི་དྲག་གི་ཡོད་རེད་ཟེར། དེ་འདྲ་ཡིན་ཙང་ད་དུང་ནམ་ཞག་རྒྱུན་དུ་ལ་དེ་ཚོ་མཆོད་ན་ཡག་པོ་ཡོད་ས་རེད། དེ་ནས་ང་རང་ཚོ་ཆོག་ལེ་ཟེར་གྱི་ཡོད་རེད་བ། ཡུང་མ་གི། དེ་ཆོག་ལེ་དེ་བསྐོལ་བྱས་ན་དཔེ་ཡག་པོ་ཡོད་ས་རེད། ད་སྤྱི་ཚོགས་རྙིང་པ་འདྲ་བཅས་ལ་ཡིན་ན་ང་རང་ཚོས་ཆོག་ལེ་དེ་མང་པོ་བསྐོལ་ནས་བོད་མི་རིགས་དེ། དེ་འདྲའི་བསྐོལ་རྒྱུ་ཡོད་པ་དང་ཆོག་ལེ་གཙང་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་མི་རིགས་འདི་འཚོ་སྡོད་བྱེད་ཐུབ་ཡག་དང་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ཆོག་ལེ་དེ་བསྐོལ་བ་ཡིན་ན་ཆོག་ལེ་གི་ནང་ལོགས་ལ་དམ་བེ་མང་པོ་ཡོད་རེད། དམ་བེ་ཟེར་ན་སྤྲི་དཀར་འདི་ཟེར་གི་རེད་ད་བོད་སྐད་ལ། སྤྲི་དཀར་གི་རྫས་དེ་མང་པོ་ཡོད་དུས་དེ་ནི་དེ་ལུས་ཟུངས་ཀྱི་སྟོབས་བྱེད་གི་ཡོད་རེད། ལུས་ཟུངས་ཀྱི་སྟོབས་བྱེད་འོང་དུས་དེ་ནི་ཅིག་གཟུགས་པོ་བཀྲུང་བསྡད་ཡ་དང་། ཆུ་གསོག་བསྡད་ཡ་འདྲ་དང་དེ་ཚོ་ལ་ཞེ་དྲག་ཕན་པོ་ཡོད་རེད། ལུས་ཟུངས་གསོ་གི་ཡོད་རེད། དེ་ཙམ་མ་ཟད་པ་བཅས་ཀྱི། དེ་ནི་ཡང་རྙིང་པ་ཡིན་ན་ནད་བཀག་གི་ཡོད་རེད། དུག་བཀག་གི་ཡོད་རེད། དུག་སེལ་གྱི་ནུས་པ་ཡོད་རེད། ཡང་ལ། དུག་སེལ་གྱི་ནུས་པ་ཡོད་དུས། དེ་ནས་དུག་མེད་པ་བཟོ་ནས་ཟས་དུག་ལ་སོགས་པ་མེད་པ་བཟོ་ཡ་དང་། དེ་སོགས་ཀྱི་ཕན་ཡོན་ཆེན་པོ་ཡོད་རེད། རྒྱུད་ཀྱི་ནང་ལོགས་ལ་ཡོད་རེད། དེ་ནས་ཉི་མ་རེ་རེ་ཡང་ཁ་ཚོན་རེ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 ་ཟོས་བཞག་པ་ཡིན་ན་ཉི་མ་དེ་ཉིན་མོ་ལ་དུག་འགོག་ཐུབ་ཟེར། ཉི་མ་དེ་ཉིན་མོ་ལ་ཁྱོད་ཀྱི་དུག་གི་ཉེན་ཚད་མེད་ཟེར། དུག་བཀག་ཡག་གི་ཐབས་ལམ་ལ་ཉི་མ་རེ་རེ་ལ་ཆ་སྙོམས་ཀྱི་ཁེ་འདྲ་ཁ་ཚོན་དེ་ཚོ་ འོ་ད་ཉི་མ་རེར་ཐེངས་མ་རེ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 ་ཟོས་ན་དོ་ག་དེ་འདྲས་སོང་ཡོད་རེད་ཟེར། དེ་འདྲ་ཡིན་སོང་ཙང་དེ་ཁྱོག་ལེ་དེ་ཚོ་ངེས་པར་དུ་དེ་ནས་བསྟེན་དགོས་ཡ་ཅིག་དང་འཐུང་དགོས་ཡ་འོ་ད་དེ་འདྲས་ཅིག་ཡིན་ས་རེད་ཟེར། དེ་ནས་མར་དེ་ཚོ་གལ་སྲིད་ཇ་བཟོ་ཡ་འདྲ་དང་མར་དེ་ཚོ་མཆོད་དགོས་ཀྱི་ཡོད་ན། མར་དེ་མར་རྒྱག་ལ་ནི་མར་དེ་བྱས་ལྷད་མེད་པ་དག་པོ་ཅིག་ཡིན་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་འདྲའི་གི་དག་པོ་གི་ཁུངས་དག་གི་མར་དེ་དེ་འདྲའི་ཅིག་མཆོད་བཞག་ན་ཡང་ཏོག་ཙམ་ག་རེ་ཟེར་དགོས་རེད། ནད་ལ་རྒྱབ་ཆེ་འདུག་གི་ཡོད་རེད། དེ་འདྲ་ཡིན་སོང་ཙང་དེ་ལྟ་མར་མར་གི་བཞོ། མར་གི་བཞོ་ཚེ་དེ་མར་ཁུ་རྩ་གྲོང་ལ་བཟོ་ནས་དེ་ནས་ཕར་དཀར་ཞིག་བཟོ། དེ་ནས་དཀར་ཞིག་བཟོས་བཞག་དང་དེ། དེ་ནས་ག་རེ་ཟེར་དགོས་རེད། མར་ནང་ལ་རྩམ་པ་ནང་ལ་སྦྱར་ན་ཡང་འདྲ། དཀར་ཞིག་སྦྱར་བཞག་དང་དེ་གི་ཇ་བཟོས་ནས་རྩམ་པ་དེ་དང་དེ་ཚོ་མཉམ་དུ་བླུགས་ནས་ཇ་བཟོས་ན་ཡང་ཡག་པོ་ཡོད་རེད། གང་ལྟར་དཀར་ཞིག་དེ་གཟུགས་པོ་ལ་འཛུལ་ཆེ་གི་ཡོད་རེད། མར་གྱི་ཕན་ནུས་བཤད་འོང་དུས་ཞུན་མར་གློ་ནང་དྲན་གསལ་དྲོད་སྟོབས་སྐྱེད། ཚད་འཕེལ་སྣུམ་པའི་མཆོག་དེ་ལེགས་གཏོང་ཞེས་མཛད་ལེ་ཡོད་རེད། ཞུན་མར་ཟེར་རྒྱུ་དེ་མར་གྱི་བཞོས་བཞིན་ཐོག་གི་ད་ཁུ་བ་གྲང་གྲང་དེ་འདྲ་ཅིག་གོ་རྒྱུ་རེད། དེ་ལ་བརྟེན་ནས་གློ་རྣོ་བ་དང་རིག་པ་གསལ་བ་དང་དྲན་ཤེས་བརྟན་པ་དང་ཚེ་རིང་བ་དང་། ལུས་ཁམས་ལ་དྲོད་འཕེལ་བ་དང་འོ་ད་དེ་འདྲའི་ཡོང་སོང་ཡོད་རེད། ཡང་དེ་ཐལ་དྲགས་སོང་བ་ཡིན་ན་ག་རེ་མ་དགོས་ག་རེ་བྱས་ཡིན་ན་ཁྱོད་ཐལ་དྲགས་སོང་བ་ཡིན་ན་དེ་ནི་འགྲིག་གི་ཡོད་མ་རེད། དེ་མ་གཏོགས་མཚམས་མཚམས་ལ་དེ་ནས་དེ་འདྲ་བྱས་ནས་དཀར་རྒྱུ་འདྲ་དང་མར་ཁུ་འདྲ་ཏོག་ཙམ་ཏོག་ཙམ་འཐུང་ན་ཉེན་ཁ་ཡོད་མ་རེད་ཟེར། མཛའ་བོ་ཡོད་རེད་ཟེར། ག་དུས་ཡིན་ན་དེ་ནི་སྣུམ་ཆེན་པོ་དང་སྐྱ་སུལ་མ་དང་འོ་ད་དེ་ཚོ་མཆོད་རྒྱུ་ཡོད་མ་རེད་ཟེར། ཙོག་དེ་མཆོད་རྒྱུ་ཡོད་མ་རེད་ཟེར། འོ་དེ་ནི་ཤིང་ཏོག་གི་རིགས་དང་སྔོ་གི་རིགས་ལ་སོགས་པ་དེ་ཚོ་དེ་རུལ་བསྡད་པ་དེ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད་ཟེར་གི་འདུག་ང་རང་ཚོས་ཤིང་ཏོག་འདྲ་ཅིག་ཟ་གི་ཡོད་ན་ཤིང་ཏོག་ཕ་ནོར་དེ་ནི་ཏོག་ཙམ་ཅིག་རུལ་བསྡད་ཡོད་ན་དེ་ཕར་རུལ་བསྡད་ས་དེ་ཕར་བཀོག་ནས་ཕར་བྲག་ཕར་འཕེན། ཚུར་ནང་མ་རུལ་ཟེར་དེ་ནི་ཟ་གི་ཡོད་རེད་བ། ནམ་རྒྱུན་ལ་དེ་འདྲ་ཅིག་ཟ་རྒྱུ་ཡོད་མ་རེད་ཟེར་ཚན་རིག་པ་གིས་དེ་འདྲ་ལབ་གི་འདུག་དེ་འདྲ་ཟེར་ཟ་རྒྱུ་ཡོད་མ་རེད། དེ་ག་རེ་རེད་ཟེར་ན་ཤིང་ཏོག་དེ་རུལ་ཡོང་དུས་ཁོ་ནང་ལོགས་ལ་ད་འབུ་ཆགས་འགྲོ་གི་ཡོད་རེད་ཟེར། ནད་འབུ་དེ་རེད། ནད་འབུ་དེ་མ་རུལ་བ་གི་ས་གནས་དེ་ར་ལ་ཁོ་ཕར་འགྲོ་དགོས་ན་ཤིང་ཏོག་གི་ནང་ལོགས་ལ་ཁོ་ཕར་རྒྱུག་ཚུར་རྒྱུག་བྱེད་དགོས་ན་ཁོ་ལ་མྱུར་མགྱོགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། ཁོ་ལ་ག་རེ་ཟེར་དགོས་རེད། མགྱོགས་པ་ཞིག་གི་འགྲོ་ཐུབ་ཡ་དེ་འདྲ་ཡོད་རེད་ཟེར། དེ་འདྲ་ཡོད་ཚོ་ཚར་དུས་ང་རང་ཚོས་ཕར་ལྟ་དུས་ཤིང་ཏོག་དེ་རུལ་བསྡད་ས་དེ་ཕར་སྐྱེལ་ཚར་དུས་མ་རུལ་ས་གི་དེ་བྱས་སྐྱོན་མེད་པ། དྭངས་མ་འདྲ་བོ་བྱས་ཤིང་ཏོག་སྐྱོན་མེད་འདྲ་བོ་བྱས་སྣང་གི་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་དེ་ནས་ནད་འབུ་དེ་འདྲ་ཡོད་སྲིད་པ་བཅས་དང་མང་པོ་ཡོད་པ། འོ་ཕལ་ཆེར་ཡོད་པ་དེ་འདྲ་རེད་འདོད་རེད་ཟེར། དེ་འདྲ་ཡིན་ཚུལ་ཚར་དུས་ཤིང་ཏོག་གི་རིགས་དེ་ཚོ་དེ་གཞུག་དངོས་སྐྱག་ལ་རུལ་བ་ལ་སོགས་པ་གི་སྐྱོན་ཕྲན་བུ་ཅིག་འདུག་ན་ལྷག་འཕྲོས་དེ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད་ཟེར། འོ་ད་དེ་འདྲའི་ཅིག་ཤིང་ཏོག་གི་ཀ་ར་ཀོ་སོགས་ནས་དེ་འདྲ་ཤེས་འདོད་ཟེར། ད་ཤིང་ཏོག་རེ་རེ་ཁག་གི་ཕན་ནུས་ལ་སོགས་པ་མང་པོ་ཅིག་ཤེས་ཡོད་རེད་དེ། ད་དེ་ཚོ་དེ་གཅིག་བྱས་ན་ཉོབ་འགྲོ་འདྲ་ཆགས་འགྲོ་གི་རེད། གཉིས་བྱས་ན་དེ་དགོས་པ་འདྲ་བོ་ཆེན་པོ་ཅིག་མང་གི་ཁ་སང་སང་འདྲ་བྱས་ཏེ་ངས་ཕྲན་བུ་དེ་ཞུས་ན། དགུན་གི་རིགས་དེ་ཚོ་གི་གློ་བ་ལ་ཕན་པོ་ཡོད་རེད། དྲན་གི་ན་ཚ་ལ་ཕན་པོ་ཡོད་རེད། དགུན་གི་རིགས་གི་ཁྲག་གཙང་མ་ཆགས་ཡོང་གི་ཡོད་རེད། གློ་བ་ལ་ཕན་པ་ཡིན་ཟེར་ཚར་དུས་དེ་ནི་གློ་བ་གོ་གི་ཡོད་རེད། གློ་བ་སྐྱེ་གི་ཡོད་རེད། དེ་ནང་བཞིན་དེ་གི་ཚ་ལུ་མ་གི་གློ་བ་ལ་ཕན་གི་ཡོད་རེད། ཚ་ལུ་མ་གི་ལུ་སྐྱེ་གི་ཡོད་རེད་ཟེར། དེ་ནི་ཀུ་ཤུ་འདྲ་ཡིན་ན་མཆིན་པ་ལ་ཕན་གི་ཡོད་རེད་ཟེར། དེ་ནས་ཁྱེད་ལ་ག་རེ་ཟེར། མོན་གྷོ་འདྲ་ཁྱེད་ཚོ་རེ་རེད་བསམ་བྱུང་། དེ་འདྲའི་ཅིག་ཡོད་རེད་བ། སེ་སེ་འདྲ་ཅིག་འོ་ད་དེ་ཚོ་ཡིན་ན་དེ་ནས་མཁལ་མ་ལ་ཕན་གི་ཡོད་རེད་ཟེར། འོ་ད་དེ་འདྲའི་བཤད་གི་ཡོད་རེད། འོ་ད་དེ་འདྲའི་འདྲ་ཅིག་རེད། དེ་ནས་ཁ་ལག་བསྟེན་སྟངས་དེ་ད་གཙོ་ཆེ་ཤོས་དེ་ཁ་ལག་བསྟེན་སྟངས་དེ་སྣུམ་ནང་ལ་བརྔོས་བསྡད་ཡ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་དེ་སྐྱོན་ཆ་ཆེན་པོ་ཅིག་ཡོད་ས་རེད། རྩ་བའི་ཆ་ནས་སྣུམ་ཁོ་རང་གི་གཟུགས་པོ་ལ་ཞེ་དྲག་གནོད་གི་ཡོད་པ། ཁྲག་ནང་ལ་ཞག་རྩི་མང་འགྲོ་གི་ཡོད་པ། དེ་ནི་མཆིན་པ་གི་ནང་ལོགས་ལ་ཞག་རྩི་འཕོས་ནས་མཆིན་པ་ཚིལ་གྱིས་བཏུམས་ཟེར་དེ་ཡང་དེ་ཆགས་ཡོང་གི་ཡོད་པ། དེ་ནི་ཁྲག་རྩ་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་སྣུམ་འདྲེས་ཆགས་ནས་ཁྲག་རྩ་མཁྲེགས་པོ་ཆགས་འགྲོ་ཡ། ཁྲག་རྩ་མང་པོ་ཟོབ་ཡོང་ཡ། ཁྲག་འགྲོ་ས་གི་དེ་ནི་བུ་ག་གུ་དོག་པོ་ཆགས་འགྲོ་ཡ། འོ་ད་དེ་འདྲའི་ཅིག་གི་སྣུམ་གི་སྐྱོན་ཆ་ཆེན་པོ་ཡོད་ས་རེད། ལྷག་པར་དུ་དེ་ནི་སྣུམ་དེ་བརྔོས་རྒྱག་དུས། སྣུམ་དེ་ཚིག་འགྲོ་དུས་དེ་ནི་ཁོ་འབྱར་བག་གི་བཟོ་འདྲ་དམ་རྩི་གི་བཟོ་འདྲ་ དེ་འདྲ་ཆགས་འགྲོ་གི་ཡོད་རེད། ཤིང་གི་བཟོ་འདྲ་དེ་འདྲ་ཅིག་ཆགས་འགྲོ་དུས་ངེས་པར་དུ་དེ་ནི་དེའི་དེ་ནི་ཁྲག་རྩ་མཁྲེགས་པོ་ཆགས་ཡ་དང་ཁྲག་གི་ནང་ལོགས་ལ་དེ་ནི་མི་གཙང་བ་ཆགས་ཡ་བཟོ་ཡ་དང་ཁྲག་རྩ་གུ་དོག་པོ་བཟོ་ཡ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ཚ་དུས་ངེས་པར་དུ་དེ་ནི་སྣུམ་ནང་ལ་བརྔོ་བསྡད་ཡ་དེ་རྦད་དེ་ནོར་འཁྲུལ་རེད་ཟེར། ཨོ་ད་དེ་ཡིན་ཙང་ཚ་དུས་དེ་ནི་ཀྱི་སྔོ་འདྲ་མི་འདྲ་དང་ད་ག་རེ་ཅིག་ཁ་ལག་བཟོ་དགོས་ཀྱི་ཡོད་ན་ཁོ་རང་མར་གཏུབ་ཚར་དུས་དེ་ནི་ཆུ་ནང་ལ་ཆུ་ཚོད་ཕྱེད་ཀ་ཙམ་བཞག་དེ་ཚར་ལས་དེ་ནི་ཆུ་ནང་ལ་ཡར་ཆུ་དེ་ཕར་ཅིག་བརྗེ། དེ་ནི་ཆུ་དེ་ནང་ལ་ཡར་བཙོ། དེ་ནང་ལོགས་ལ་ཅིག་མར་འདྲ་འཕེན་དགོས་ཀྱི་ཡོད་ན་དོ། ཤ་འདྲ་བླུག་དགོས་ཀྱི་ཡོད་ན་དོ། ད་ནི་རྩམ་པ་འདྲ་རྒྱབ་དགོས་ཀྱི་ཡོད་ན་དོ། ད་དེ་འདྲའི་ག་འདྲའི་ཚང་མ་དང་བལྟས་ནས་ངེས་པར་དུ་ཡར་དེ་ནི་བསྐོལ་དགོས་ས་རེད་ཟེར། བསྐོལ་ཡ་དེ་གཟུགས་པོ་ལ་འཕྲོད་ཆེན་པོ་ཡོད་རེད་ཟེར། ཨོ་དེ་འདྲའི་ཅིག་རེད། ད་དེ་ཡིན་ཙང་ཚ་དུས་དེ་ནི་ད་ཟས་སྐོམ་བསྟེན་སྟངས་དེ་དེ་འདྲའི་ཅིག་ཡིན། ད་སྐོམ་བསྟེན་འོང་དུས་ནི་དེ་ནི་ཅིག་ཇ་དེ་ཚོ་དགའ་མོ་མང་པོ་མཆོད་བསྡད་པ་ཡིན་ན་དེ་ནི་སྙིང་རླུང་གི་ན་ཚ་ལངས་གི་ཡོད་རེད། རླུང་ཞུགས་ཡོང་གི་ཡོད་རེད། དེ་ཡིན་ཙང་ཚ་དུས་དེ་ནི་ཇ་དེ་ཚོ་མཆོད་དུས་ཇ་སླ་པོ་འདྲ་མཆོད། དེ་ནི་ཁྲག་ཤེད་མཐོ་གི་ན་ཚ་ཡོད་ན་ཇ་དཀར་སོང་ན་ཡང་སྙིང་རླུང་དང་སྙིང་རླུང་གི་ཁྲག་ཤེད་ཞུགས་ནས་དེ་ནི་ཁྲག་ཤེད་མཐོ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཚ་དུས་ཇ་དེ་ཚོ་ཡིན་ན་ཇ་དུང་དྲི་མ་དྲག་འགྲོ་ཚ། དེ་ནི་ཆུ་གི་མང་ཙམ་མཆོད་ན་ཡག་གི་ཡོད་ས་རེད། དེ་ནས་བཏུང་བ་གི་རིགས་ནང་ལོགས་ནས་དེ་ནས་ཁྱེད་ང་རང་ཚོའི་བཏུང་བྱ་མངར་མོ་གི་རིགས་དེ་ཚོ་དེ་མང་པོ་མཆོད་མི་ཉན་པ་ཉུང་ཉུང་བཟོ་དགོས་ཀྱི་ཡོད་པ། ཨོ་ད་དེ་འདྲ་ཅིག་ཡིན་ས་རེད་ཟེར། དེ་ནས་ཆང་རག་འདྲ་བཅས་ལ་ཆ་བཞག་ན་ཆང་རག་དེ་མང་པོ་འཐུང་བ་ཡིན་ན་དེ་ནས་ཀྱི་མར་མཁལ་མ་ལ་གནོད་ཀྱི་ཡོད་པ། མཆིན་པ་ལ་གནོད་ཀྱི་ཡོད་པ། ཕོ་བ་ལ་གནོད་ཀྱི་ཡོད་པ། དེ་ནས་དེ་ཙམ་མ་ཟད་ཀྱི་དེ་ནས་དབང་རྩ་གི་ལས་རིམ་ལ་གནོད་ཀྱི་ཡོད་པ། ཨོ་ད་གནོད་སྐྱོན་མང་པོ་ཅིག་ཤེས་ཀྱི་ཡོད་རེད། ཨོ་ད་ནི་ཆང་རག་མང་པོ་འཐུང་ཡོད་པ་ཡིན་ན་དེ་ནི་ག་རེ་ཟེར་དགོས་རེད། བུ་ཡིན་ན་ཡང་ནུ་མ་ཆེན་པོ་ཆགས་ནས་དེ་ནི་དེ་འདྲའི་ཆགས་འགྲོ་གི་ཡོད་པ། ཨོ་དེ་ནི་མིག་གིས་མི་རིག་པ། མིག་མི་གསལ་བ་ལ་སོགས་པ་མདོར་ན་དེ་ནི་མཆིན་པ་དང་། དེ་ནི་དོན་ལྔ་སྣོད་དྲུག་ཕལ་མོ་ཆེ་ལ་གནོད་ཀྱི་ཡོད་རེད། དེ་ཁོ་གནོད་ཡོང་བ་དེ་ག་རེ་རེད་ཟེར་ན་ཆང་རག་དེ་ཡང་སྐོམ་གྱི་ནང་ལོགས་ནས་ཤུགས་ཆེན་པོ་ཅིག་རེད་བ། ཤུགས་ཆེན་པོ་གི་རིགས་དེ་ཚད་ལས་ལྷག་སོང་ན་དེ་ནི་གཞན་དག་ཚད་ལས་ལྷག་པ་ལས་ཀྱང་ཁོ་ལ་དང་པོ་ནས་ཤུགས་དེ་ཆེན་པོ་ཅིག་ཡོད་བསྡད་པ་ཡིན་ཙང་ཚ་དུས་དེའི་ཞོར་སྐྱོན་ཡང་ཆེན་པོ་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ཨོ་དེ་ནས་ཀྱི་ཁམ་བུ་གང་ཙམ་དོ་ཙམ་དང་། སྲང་ཕྱེད་ཀ་ཙམ། ལྷག་པར་དགུན་གྱི་དུས་སུ་སྲང་ཕྱེད་ཀ་ཙམ། དེ་ནས་དེ་ཚོ་དེ་ཚོ་མཆོད་བསྡད་པ་ཡིན་ན་ལུས་ཁམས་ལ་མི་འཕྲོད་པ་དང་། སོ་སོ་ལ་ནད་གཞི་འདྲ་བོ་མེད་ན་དེ་ཕལ་ཆེར་གྱི་མེད་པའི་བཟོ་འདྲ་བོ། ཚན་རིག་པ་དེ་ཚོ་རེད། སྨན་གཞུང་དང་དེ་ཚོ་ནང་ལོགས་བལྟས་ན་ཉུང་དུ་ཉུང་དུ་མཆོད་བསྡད་ན་ལུས་བརྟས་པར་བྱེད་པ་དང་དེ་ཡང་རྫོགས་བསྡད་ཀྱི་ཡོད་པ། ལུས་ལ་འཕྲོད་བསྡད་ཀྱི་ཡོད་པའི་འོ་བཟོ་འདྲ་བོ་དེ་འདྲ་ཞིག་ཡོད་རེད་ཟེར། ཨོ་ད་དེ་འདྲ་ཅིག་རེད། གཙོ་ཆེ་ཤོས་དེ་ཚད་ལས་ལྷག་ཉན་གི་མ་རེད། དེ་ང་རང་ཚོ་བོད་ཟེར་ཡ་དེ་གི་ཆང་རག་དེ་ཚོ་འཐུང་ཡོང་དུས་ཨ་ད་ཕྱོགས་གཅིག་ནས་ཁྲིད་ཕོག་འདུག་ཡིན་ནོ་ཟེར་ནས་འདྲ། ཕྱོགས་གཅིག་ནས་ནི་དགའ་དགའ་ཡིན་ནོ་ཟེར་ནས་བཟོ་འདྲ་བྱས་ནས་དེ་ནས་ཞག་དག་རྒྱག་དུས་ཟེར་ནས་དེ་ནས་ཆད་པ་བཅད་དུས་ཟེར་ནས་ད་དེ་རིང་མ་གཏོགས་ནང་བཙལ་རྒྱུ་ཡོད་ས་མི་བསམ་བསམ་བཟོས་ནས་ཨོ་ད་ཁོ་ཚད་ལས་ལྷག་པ་ད་ཟེར་ན་ཁོ་རེ་རེད་ཟེར་ཏེ་དེ་མང་པོ་འཐུང་རྒྱག་གི་ཡོད་རེད་བ། ཨ་ད་དེ་འདྲ་དེ་སྤྱིར་བཏང་གི་ད་སོ་སོ་གི་ག་རེ་ཟེར་དགོས་རེད། གླེང་གཞི་འདྲ་ཆགས་དེ་རེད། དེ་དེ་འདྲ་བྱེད་གི་ཡོད་ཀྱི་མ་རེད། དེ་འདྲ་བྱེད་ཉན་གི་མ་རེད། རྒྱ་ག་ཚོད་ཆང་རག་འདྲ་འཐུང་དགོས་མཁན་ད་དེ་ཚོ་ཡིན་ན་ཉུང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 ་འཐུང་། སྲང་གང་རེ་ཙམ་གང་རེ་ཙམ་དེ་འདྲ་འཐུང་བསྡད་ན་ཉེན་ཁ་ཚ་ཞེ་དྲག་ཡོད་ས་མ་རེད། ཉི་མ་གཅིག་གི་ལ་དེ་ནི་ཤི་སྟངས་ཅིག་འཐུང་བཞག་ན་འོ་ད་ཚད་ལས་ལྷག་པ་རེད་ཟེར་ཞིག་གི་ཨ་རག་འདྲ་ཡིན་ན། འོ་དེ་འདི་གྱད་རེད་ཟེར། ད་གཙོ་ཆེ་ཤོས་དེ་ཟས་སྐོམ་བསྟེན་ཚུལ་དེ་ད་དེ་འདྲའི་གྱད་ད་ང་རང་གི་ད་ལྟ་གང་དྲན་དྲན་གྱི་ཞུ་བཞག་ཡོད། ད་འདི་ནང་ལ་ཡོད་དེ་གི་ཚང་མ་དེ་སྐྱེ་ལ་ནི་ནང་མི་ནང་ཚ་རེད། དེ་གཉིས་ལ་ནི་ནང་མི་ནང་ཚ་ཡིན་མིན་ལ་མ་ལྟོས་པ་གི་ཆེ་ད་ཅི་ག་རེ་ཟེར་དགོས་རེད། ཞེ་དྲག་དེ་ནང་ལོགས་ལ་ཟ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 ་བཟོ་ནས་འབུལ་ཡ་དང་། སྐད་ཆ་དེ་ཚོ་སྙན་པོ་ཞིག་ལྟ་དགོས་ཡ་འདྲ་བོ་དང་། ཁྱེད་སྙན་པོ་འདི་དང་འདྲ་ཆགས་པོ་ཅིག་ཆགས། ཨོ་ད་དེ་འདྲའི་གི་རེ་བ་འདྲ་བོ་ཞེ་དྲག་མེད། དེ་འདྲ་ཡིན་ཟེར་ཚར་དུས། ད་གཙོ་ཆེ་ཤོས་དེ་གཟུགས་པོ་བདེ་ཐང་དང་། ཨོ་ནད་མེད་བདེ་ཐང་ཚེ་རིང་དུ་གནས་ཡ། དེ་འདྲའི་གི་ཐོག་ལ་ཏོག་ཙམ་ཅིག་ཕན་ན། ཨོ་ད་ཕ་གོ་བརྡ་འཇགས་ཙམ་འཇགས་ཙམ་བྱས་ནས་གང་དྲན་དྲན་ཞུས་བཞག་ན་འགྲིག་རེད་བསམ་པ་ཅིག་གི་ཐོག་ནས་ཨོ་ད་དེ་འདྲའི་ཅིག་ཞུས་ཡོད་ཟེར། ཨོ་ད་དོ་དགོང་ཆུ་ཚོད་ཕྱེད་ཀ་ཅིག་ཙམ་ཕལ་ཆེར་རིང་འགྲོ་ལེ་ཡིན་ས་རེད། ཨོ་ད་དོ་དགོང་ངས་དེ་ར་ཡ་ཡ་གི་ཡིན། དེ་ནི་རྣམ་པ་ཚང་མ་ཐུགས་རྗེ་སྐུ་ཚེ་རིང་།